ཡ་ད་སི་རི་ན་གར་ལ་འགྲོ་གི་ཡོད་ཟེར། དེ་ནས་ད་རྒྱ་མོ་རྒྱབ་ལ་ལུས་ཚར་སོང་། བརྒལ་ཚར་སོང་། དེ་ནས་ཀ་སི་མི་རི་རྒྱབ་ལུས་ཚར་སོང་། རྒྱ་མོ་ཀ་སི་མི་རི། ད་སི་རི་ན་གར་ལ་ད་ནུ་ཀི་ལོ་མི་ཊར་200་ནང་ཡོད་གི་འདུག་ཡོད་ཚད་འདུག་ཡིན་ད་རི་མཐོ། ཨོ་ཡ་ད་ངང་པ་ཨ་ཕ་ཡིན་པས་སྔོན་ནས་འགྲོ། ངང་མ་ཨ་མ་ཡིན་པས་རྗེས་ནས་འགྲོ། ངང་ཕྲུག་ཕྲུག་ཡིན་པས་བར་ནས་འགྲོ་ཟེར། མཚོ་དེ་གི་མིང་དེ་ལ་ཌལ་ལེག་ཟེར་འདུག་ཨོ་ཡ་ད་དེའི་མཚོ་དེ་ཚོ་དེ་ནས་ལོ་གཡས་སྐོར་རྒྱག་ས་གཡོན་སྐོར་ག་ནས་བརྒྱབ་ན་དེ་འགྲོ་དུས་ཆུ་ཚོད་2་ཙམ་རིང་གང་ལ་དེ་ནས་འགྲོ་ས་གི་ས་ཆ་ཡོད་རེད་ས། ཨོ་ལགས་སོ། དེ་ནས་མི་རེ་རེ་ལ་སྒོར་མོ་450་རེད་འདུག་དེ་ནས་མཚོ་གྲུ་ཡི་ཆེ་ཡ་དེ་ཚོའི་ནང་ལ་ཟ་ཁང་མགྲོན་ཁང་སྐྱིད་པོ་བཏང་ས་ཞེ་པོ་ཅིག་རེད་འདུག་बैठो, बैठो। ओके, ओके भाई। कहाँ में जाना है? शिकारा में। शिकारा में? शिकारा। शिकारा? हाँ। Okay, okay. अच्छा से चलो। हाँ बाबू जी। 100 रुपये। गिलास में 50 बोला है। 50 का नहीं। हम खींचेगा। ཅའི་ཀོ་ཕི་རེད་ཀོ་ཕི། ཨོ་ཡ་ད་དེ་མཚོ་གྲུ་ནང་འགྲོ་དུས་ག་རེ་སུས་ག་རེ་འཐུང་འཐུང་འདུག་ཨོ་ཡ་ད་ནི་ག་ད་རོམ་མགྲོན་ཁང་། ད་དེ་མགྲོན་ཁང་དུ་གང་དུ་དེ་ཤོག་ཙེ་ཁོ་ ཁང་པ་རེ་ལ་སྒོར་མོ་6000་རེད་ཟེར། ཁ་ལག་དང་ཚང་མ་ཡོད་རེད་ལབ་འདུག་དེ་ནས་མགྲོན་ཁང་མང་པོ་ཞིག་འདུག་མགྲོན་ཁང་ཧང་སང་པ་མང་པོ་ཡོད་ས་རེད། དེ་ནས་འགྲོ་ནས་དེ་ནས་ས་ཆ་དེ་ད་ངེད་ཚོ་ཆུ་ཚོད་2་ཀྱི་ལམ་ཁ་ལ་འགྲོ་ཧོ་རེད། ཆུ་ཚོད་1་ལམ་ཁ་ལ་སོང་ན་འགྲོ་ས་འདུག་གཉིས་ལམ་ཁ་སོང་ན་འགྲོ་ས་འདུག་ཀ་ཤི་མི་རི། ད་ཌལ་ལེག་ནང་ནས་འགྲོ་འདུག་ཌལ་ལེག་མཚོ་གྲུ་ནང་ནས། ཨོ་ཡ་ད་དེ་ནང་ཁང་པ་མཐོ་བ་ཅིག་འདུག་ཨོ་དེ་ལོ་200་གི་ད་མང་ངོ་རེད་ལབ་འདུག་ད་ད། ཇོ་ཟན་ན་ཙེ་ཤེས་ཚ་ན་ད་ཚར་ད་ར་ཆེ། དེ་ནི་ཨ་ལོང་ཇུ་མ་ཧེ་མ་ད་ར་མ། མ་བར་ད་ཕ་ཤོ། ཡོན་ཇོ་གི་ད་ཅི་ཚོ་གུ་རུ་ཁང་པ་རེད་ཟེར་ཏེ་ཁང་པ་སི་ཧྲོ་ཧྲོ་དོ་བ། ཨོ་ད་དེ་ཁུ་གེ་གི་སྐད་གྲགས་ཆེ་ཤོས་འདྲ་ཙི་ཧ་ད། དེ་ནི་ཨེ་གེ་ལ་ཆིང་གི་མེ་ཏོག་འདྲ་ཆིང་གི་ད། ཅི་ཚོ་གུ་རུ་ཕ་བི་གེ་ལ་ཆིང་གི་ཅི་དེ་ད། པད་མ་མེ་ཏོག་རེད་ད་རེད། པད་མ་མེ་ཏོག་ཨ་ལེ་མེ་ཏོག་ཧོང་བ། ད་དུ་ན་མེ་ཏོག་ད་ད་ཤ་མ་ད་ཨང་དུས་ཚོད་ཙི་ཤ་ཟ་དེ་མི་ཟ་ད། ཁྲ་སྤུང་ངེ་ཏོག་མེ་ཏོག་ཤར་ཀོ་ས་རེད། ཡ་ངས་འདི་སང་འདི་སང་འདི། ལ་དེ། पिता जी, उधर क्या काम करता है? हाँ? घर में? हाँ। कुछ काम नहीं करता है, खाना बनाता है। रिजॉर्ट है, हाँ। हाँ। इसको बोलता है गोल्डन डल लेक। अच्छा। गोल्डन डल लेक? हाँ, इसमें कश्मीर की कली पिक्चर का शूटिंग हुआ। चांद सा रोशन चेहरा, दिल सी नीली आंखें, तारीफ करूं क्या उसकी जिसने तुम्हें बनाया। हाँ। हाँ, बहुत, बहुत अच्छा है आपको। हाँ, गाना वो शूटिंग किया, शशि कपूर ने। हिमाचल हमसे सस्ता सस्ता है। इसका कान का टिक्का साथ में पता है कितने का मिलता है? 180 रुपए का। गले का, कान का, सब कुछ लेके। गिफ्टिंग के लिए बेस्ट प्लास्टिक। देखो एक बार, गिफ्टिंग बेस्ट। हमको भी अच्छा लगेगा, खाली देखो मत लो, देखना अच्छा लगेगा। Glass, no plastic, check the quality. इसमें आएगा कलर बहुत अच्छा अच्छा। ये देखो मैम, कलर देखो। अच्छा, ये फूल में निकलता, खाली एक फूल में निकलता। ये रहता ड्राई माल, ड्राई माल रहता। कितना बॉक्स? एक दो। एक बॉक्स लेगा, अच्छा देना। མཚོ་ནང་གི་ད་ཇུས་བཟོ་ཡོད་ད་ཤིང་ཏོག་ཁུ་བ། ठीक है। इन्हें ना चलने वाला खेत, फ्लोटिंग गार्डन इसको बोलता है। जमींदार लोग उनके ऊपर सब्जियां उगाते हैं। ये चलेगा? हाँ, चलता हुआ। हाँ? हम बोले से चलता वाला भी। पता है कहाँ पर है? ये ग्राउंड। असली कैसल है, कैसल। असली ད་ད་ག་རེ་ཟེར་དེ། ཡ་ག་རེ་ནི་ད། མཚོ་གྲུ་ནང་ནས་འགྲོ་དུས་ཚོར་སྣང་ག་རེ་ག་རེ་བྱུང་སོང་ད་ཆ་ནི། ད་སྐྱིད་པོ་ད་སྐྱིད་པོ་བཏང་ནས་འགྲོ་དུས་སྐྱིད་པོ་བཏང་བཏང་དགོས་རེད་ད། ས་ཐག་རིང་ཆུ་སྣ་རིང་ལ། ད་ཡ་སྐྱིད་པོ་བཏང་ས་ཡོང་རེད་བ། དེ་ནས་སྐྱིད་པོ་སྐྱིད་པོ་ད་ད། ཨོ་ཡ་ད་འགྲིག་འདུག་སྐྱིད་པོ་འདུག་བ། སྐྱིད་པོ་འདུག་ད་ཆད་པ་ཏིས་ཏིས་འདུག་སྲིད་པ་འོ་ན་སྐྱེ་འོང་བ། ད་རྒྱ་མཚོ་ནང་འགྲོ་དུས་ཚ་བ་ག་ཚོད་ཆེ་ན་དེ་ཚོད་སྐྱིད་པོ་འདུག་བ། སྐྱིད་པོ་འདུག་ད་སྐྱིད་པོ་འདུག་དངོས་གནས་དྲང་གནས་སྐྱིད་པོ། གྲུ་གཟིངས་ཀྱི་ཁང་པ་རེད། མགྲོན་ཁང་། ले लिया, ले लिया। མགྲོན་ཁང་རེད། ད་དེ་ནང་དེ་ན་ཁ་ལག་ག་རེ་དགོས་ན་འདུག་དེ་ནས། ཨོ་ཉི་མ་ག་ཚོད་བསྡད་ན་མགྲོན་ཁང་ཉི་མ་རེ་ལ་སྒོར་མོ་6000་རེ་རེད་འདུག་ཁང་མིག་རེ་རེ་ལ། དེ་ནས་ཁ་ལག་ཡག་པོ་འདུག་ཨོ་དཔེ་ཡག་པོ་འདུག་ཤིང་གི་ཁང་པ་རྐྱང་རྐྱང་རེད། जब आया है ना, इधर से वापस मत ले, दूसरी जगह से ले। दूसरी जगह से जाए ना। हाँ? दूसरी जगह से साइड से जाएगी ना वापस, दूसरी साइड से। यहाँ से तो ད་དེ་ནས་ནི་ང་ཚོ་རོགས་པ་རྩ་ཆེ་ཤོས། སྐྱིད་པོ་རེད་ད་ནི། ས་ཆ་དེ་ད་ག་འདྲ་སྙིང་རྗེ་ཅན་འདུག་ག་འདྲ་བིའུ་ཊི་ཕུལ། ངོ་ནས་རེད་འདུག་ངོ་བིའུ་ཊི་ཕུལ། ད་དེ་ནས་མར་གཏོང་འདུག་སི་རི་ན་གར། ད་སི་རི་ན་གར་སླེབས་ས་དེ་འཆམ་འཆམ་བས་ས་མེན་འདྲ་དེ་འདི་རེད་འདུག་ཌལ་ལེག་ཟེར་འདུག་མཚོ་དེ་གི་མིང་ལ་ཌལ་ལེག་ཨོ་ད་དེ་འཆམ་འཆམ་བས་ས་ཡག་ཤོས་འདྲ་དེ་ཚོ་ས་རེད། ད་དེ་མི་དཔོན་འཆམ་འཆམ་བས་ས་དེ་ད་མང་པོ་ཡོད་ཡོད་ས་རེད། ངེད་ཚོ་ད་ནང་བཞིན་མཚོ་ནང་སོང་ཡིན། ད་ཆུ་ཚོད་2་ཙམ་ཟིན་འདུག་ཚོང་ཁང་དགོས་ན་མགྲོན་ཁང་དགོས་ན་ཟ་ཁང་དགོས་ན། དེ་ནི་བེང་ཨེ་ཊི་ཨེམ་དགོས་ན། ད་ག་རེ་དགོས་ན་དེ་མཚོ་ནང་ནས་རག་འདུག་ཚང་མ་དེ་ན་འདུག་དེ་དེ་ཚོ་ད་མགྲོན་ཁང་རེད། ག་ཚོད་དགོས་དགོས་འདུག་དེ་ནི། ཁང་པ་རེ་ལ་སྒོར་མོ་6000་རེད་ཟེར། དེ་ནས་ཟ་ཡ་འཐུང་ཡ། དེ་ཚོ་ཕི་རི་རེད་ཟེར། ཟེར་ཟེར། མཚོ་ནང་ལ་རེད་དེ་ཤིང་གི་ཁང་པ་རྐྱང་རྐྱང་རེད། མཚོ་དེ་ནང་ལ་དེ་མགྲོན་ཁང་ཟ་ཁང་བཟོས་ཡིན་འདུག་བ། དེ་མ་ཚད་ད་རུང་རྒྱན་དར་ཁྱེར་བཙོག་པ་དཔེ་དེ་བས་ན་ཆེ་གི་ཅི་ཡིན་ནི་རེད། ये गाँव है इधर, हेलो। ये गाँव है सारा। अच्छा। हाँ, ऊपर गाँव। Saffron tea, saffron tea Kashmiri, coffee, hot chocolate, coffee. མགྲོན་ཁང་རེད། ཕེབས་མ་ཐམས་ཅད་བསྡད་ད། སྦ་ར་འདི་ལ་སྐྱིད་པོ་བཏང་བསྡད་འདུག་བ། ཤིང་གི་གྲུ་གཟིངས་རེ་རེ་ལ་ཆེ་ཆུང་ཆེ་ཚད་དེ་ཕེ། ཁང་པ་བཟོས་ནས་མགྲོན་ཁང་བཟོས་ནས་ཟ་ཁང་བཟོས་ནས། དེ་ནས་བསང་མཆོད་ཐམས་ཅད་ད་རྒྱ་མཚོ་ནང་ལ་སར་བཙོག་གི་འདུག་བ། ཨོ་དེ་ནས་ད་དེ་ལ། ད་ཆུ་ཚོད་2་ཕྱེད་ཀ་རང་གང་སོང་ཡིན། ད་དངོས་གནས་དྲང་གནས་གྲུ་གཟིངས་ནས་སོང་སོང་ཡིན། ད་མགོ་འདི་སིབ་དེ། ཨོ་ཡ་ད། སླེབས་དུས་ཕལ་ཆེར་འབབ་ས་ལ་ཐོན་ནས་ཐོན་ད། དེ་རིང་། हयात, हयात। लकड़ी का नाम दिलदार। देवदार, देवदार। देवदार। ये हाउस बोट भी उस ད་ལྟད་མོ་ཡག་པོ་ཞེ་པོ་ཅིག་མཐོང་ཡ་འདུག་ལྟ་ཡ་འདུག་དེ་ནས་མཚོ་ནང་གི་དེ་ནས་ཤིང་གི་གྲུ་གཟིངས་ཆེ་ཡ་ནང་དེ་མགྲོན་ཁང་དང་ཟ་ཁང་དང་འོ་དེ་ཚོ་ས་དེ་ནས་ཡག་པོ་མཇལ་ཡ་འདུག་དེ་ནས་འཆམ་འཆམ་བའི་ས་ད་གཙོ་ཆེ་ཡ་མེད་འདྲ་དེ་ཨ་ཅེ་ད་དེ་ས་རེད་བསམ་ས་འདྲ་འདུག་དེ་ནས་གི་དེ་ཚོ་དང་ཁང་བ་ཐམས་ཅད་ཤིང་གི་ཁང་བ་གྲུ་གཟིངས་བའི་ནང་འགྲོ་ན་འགྲོ་ལོ་ལོ། འདི་ན་འདུག་ལོ་ལོ། འོ་དེ་མགྲོན་ཁང་དང་ཟ་ཁང་། འོ་ད་ཚང་མ་དེ་ག་རང་འདུག་དེ་ནས་ད་དེ་སྔ་སི་རི་ན་གར་ལ་འགྲོ་མ་མྱོང་གི་དེ་འདྲ་དེ་ཡང་ཙིག་ཐུག་མི་སུ་རེད་བསམ་འདུག་དེ་ནས་ངས་དེ་ཙམ་བཏང་ཡོད་ཤི་ཡ་ཡིན་ལགས། ཅིག་གོ་ནི་ངོ་མ་ད་དེ་སི་རི་ན་གར་ལ་འགྲོ་དགོས་ས་རེད་གོ་ས་བསམ་བློ་ཡང་ནི་བཏང་དུས། སྐད་ཆ་ཅིག་ཡོད་ར། འོ་དེ་ད་མེ་ཏོག་ལྡུམ་ར་ནང་ལ་ཆུ་ཚོད་འཆམ་འཆམ་མི་ཚོ་ས་རེད། ད་མེ་ཏོག་ལྡུམ་ར་འགྲོ་རེད་ཟེར་དེ་ན་ལ་ད་འཆམ་འཆམ་འགྲོ་ལ་རེད། ཧར་བར་ཀོར། ད་དེ་ཕལ་ཆེར་རྒྱལ་ཁང་ཅན་ས་རེད། ད་དེ་ན་ལ་ཊུ་རི་སི་ཊི་མང་པོ་འགྲོ་གི་ཟེར། དེ་རིང་འཆམ་འཆམ་ཡོད་ས་སྐྱིད་པོ་ཞིག་ཡོད་རེད་ལབ་འདུག་ད་དངོས་གནས་དྲང་ནས་ད་ཅི་ཟེར་འདིར་འདུག་ད་ས་ཆ་དེ་ཚོ་ལ་ཅི་ཡང་ཅིག་ཟིན་འདུག་གཙང་མ་ནི་གཙང་མ་རེད། ཁོར་ཡུག་ནི་ཁོར་ཡུག་རེད། འདི་གར་ཌེན་གི་འདི་མིང་ག་རེ་ཟེར། མེ་ཏོག་ལྡུམ་ར། གར་ཌེན་སེན་ཊར་ད་མིང་ག་རེ་རེད། अरे, इससे भी ज़्यादा खूबसूरत जगह है यहाँ पर। ཨོ་ལགས་སོ། ད་ཇམ་མུ་ཨེན་ཌི་ཀ་ཤི་མིར་གི་དེ་ནས་ས་ཆ། ཨོ་གི་སི་རི་ན་གར་བཟོ་ས་གི་དེ་ནས་ས་ཆ་དེ་རེད་ད། Very nice. ཨོ། ཀ་ཤི་མིར་སི་རི་ན་གར་གི་བུ་མོ་འདི་འདྲ་ཡོད་རེད། ཨོ་ཧ། སི་རི་ན་གར། མེ་ཏོག་ལྡུམ་རའི་ནང་དུ་ཁྱོད་ཚོ་འཆམ་འཆམ་ཨེ་རེད་སི། कैसे बनाओगे? ཀ་ཤི་མིར་ཀ་ཝ། སྐད་གྲགས་ཅན་དུ་དེ་ཀ་ཤི་མིར་གྱི་ཇ་ཡི་ཀ་ཝ་ཟེར་གྱི་དེ་རེད་འདུག་འོ་ད། Place. Dal Lake. ཨོ་བེ་མཚོ་ཅི་ཡོག་དེ་ར་ཅིག་དལ་དེ་ད་སི། खाना खाएगा, खाना खाएगा, ये टाइम हिसाब किताब नहीं है। अच्छा, अच्छा। बात समझा है? हाँ, ये बोल रहे हैं। सुनो ना, बात मेला देखता रहता उधर। हाँ, मकलोडगंज में। हाँ, दुकान है कश्मीरी से। मकलोडगंज में। बेटा, तो हम कुछ सामान बैठेगा तो हम भेजेगा। अच्छा। अच्छा, चलो। बात सुनो ना। अच्छा से घूमना है, वो पूरा घूमना है, एक ओ भैया, ए वो भाई, मेरा बात सुनो, बात सुनो। ओ भाई, ये बूढ़ा है, ये बूढ़ा है और बूढ़ा है। नहीं, सुनो, बात सुनो ना। अब उधर से मतलब 500, 600 बोलता है।